Hello, welcome my YouTube channel བྱམས་ཐུག་ཨ་ནི་ངའི་ཡུ་ཊུབ་གི་དྲ་ཚིགས་ལ་ཕེབས་མཁན་གྱི་དྲ་གྲོགས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་གསར་པ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འཛམ་གླིང་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་དེ་རིང་ང་རང་གི་བརྙན་ཐུང་དེ་ཁྱེད་རྣམ་པ་ལ་ག་རེ་ཕུལ་ཡིན་ན་ཀུ་ལུ་མ་ན་ལི་ས་གནས་ལ་སུ་ཆགས་པའི་ཨ་ནི་གཞིས་ཆགས་གསར་པ་ཕུན་ཚོགས་རབ་བརྟན་གླིང་ཟེར། ཨ་ནི་ཁྱེད་རྣམ་པ་ལ་དེ་སྐོར་ལ་ནི་གཟིགས་མོ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་མཁྱེན་གསལ་རེད། དེ་སྔོན་མ་སློབ་གྲྭ་རེད། ཨ་ནི་ཕྱིས་སུ་ནི་བོད་གཞུང་ནས་བོད་ནས་གསར་དུ་འབྱོར་མཁན་ལ་ཁང་པ་མེད་མཁན་ལ་གནང་བ་རེད། ཨ་ནི་དེ་ཧོལ་རེད། ཚོང་ཁང་། ཨ་ནི་ཕ་གི་དེ་བི་བི་ལོག་ཨེ་བི་ལོག་རེད། ཨ་ནི་དེ་བི་བི་ལོག་རེད། ཨ་ནི་འོག་ལ་ནི་ཨེ་བི་ལོག་དང་སི་བི་ལོག་ཌི་བི་ལོག་དེ་ནས་ཡོད་རེད། རྣམ་པ་ཚོ་གཟིགས་དང་། ཨ་ནི་ཁོར་ཡུག་ཧ་ཅང་གི་གཡས་གཡོན་དཔེ་སྐྱིད་པོ་ཡོད་རེད། ཨ་ནི་དེ་གི་ལྕགས་ར་དེ་གི་རྒྱབ་ལ་ཨ་ནི་རྒྱ་གར་ཁང་པ་ཞིག་ཡོད་རེད། དེ་རྒྱབ་ལ་ཨ་ནི་གནམ་ཐང་། གནམ་རི་ཆེ་དེ་ལས་གོ་མ་རེད། ཆུང་བ་དེ་མ་གཏོགས། ཨ་ནི་རྣམ་པ་ཚོ་གཟིགས་དང་། དེ་ཐང་བྷ་སི་ཀེ་ཊི་བོལ་རྩེ་ས་དང་ལག་རྩེད་བོལ་རྩེ་ས་གི་ཐང་ལ་སོགས་དེ་འདྲ་ཞིག་ཡིན། རྣམ་པ་ཚོས་ཨ་ནི་སྤྲོ་པོ་ཡོང་བའི་སྨོན་འདུན་ཞུ། ལགས་སོ། དེ་ནས་རྣམ་པ་ཚོ་གལ་སྲིད་ཕུན་ཚོགས་རབ་བརྟན་གླིང་ལ་ཨ་ནི་གཟིགས་སྐོར་དང་འཆམ་འཆམ་ཡོང་མཁན་ཡོད་ན། ཨ་ནི་དེ་མ་ན་ལི། ཀུ་ལུ་མ་ན་ལི་ཨེར་པོར་ཊི། འོ་དེ་ཡི་གེ་སྔོན་པོ་བྲིས་ས་དེ་ནང་བྲིས་ནང་གི་རེད། འདི་ལ་འོག་ལ་ལམ་ཁ་ཆུང་ཆུང་ཞིག་འདུག་ཨ། དེ་ནང་ལ་ཕར་ཡོང་ཡ་རེད། རྣམ་པ་ཚོ་ལ། ལགས་སོ། ཨ་ནི་གཟིགས་དང་། དེ་འོག་ལ་ཁང་པ་དེ་དཀར་པོ་དཀར་པོ་མཐོང་གི་འདུག་འོ་དེ་རེད། ཨ་ནི་རྣམ་པ་ཚོ། ཨ་ནི་དེ་ནས་ཡར་འགྲོ་ན་མ་ན་ལི་རེད། ལགས་སོ། རྣམ་པ་ཚོས་དེ་ཁང་པ་གང་ནས་མར་བྱས་པ་ཡིན་བརྙན་ཐུང་དེ། ཨ་ནི་ད་དེ་ཕུན་ཚོགས་རབ་བརྟན་གླིང་གཞིས་ཆགས་གསར་པ་ལ་ཨ་ནི་ནང་མི་ག་ཚོད་རེད་ལབ་ན། ནང་མི་52ཡོད་རེད། ད་ལྟ་སྐབས་སུ་བབས་པའི་ཨ་ནི་མི་གྲངས་142ཡོད་རེད། ཨ་ནི་ཡང་འགའ་ཤས་ཡང་ཕྱི་རྒྱལ་ལ་འགྲོ་གི་འདུག་འགའ་ཤས་ནི་ཡང་གསར་དུ་སླེབས་ཀྱི་འདུག་ཨ་ནི་ཡར་མར་མི་གྲངས་མང་ཉུང་ཐེབས་འགྲོ་གི་རེད། ཨ་ནི་གཟིགས་དང་། དེ་ཕུཊ་བོལ་ཐང་། ལག་རྩེད་བོལ་རྩེ་ས་ཐང་། ཚོང་ཁང་། དཔེ་ཁོར་ཡུག་ཧ་ཅང་གི་སྐྱིད་པོ་ཡོད་རེད། ལགས་སོ། རྣམ་པ་ཚོ། དེ་ནས་ཡར་དེ་མ་རི་ག་རི་དང་ཀུ་ལུ་མ་ན་ལི་འགྲོ་ས་རེད། ཡང་ན་ལགས་སོ། ཨ་ནི་ཁྱེད་རྣམ་པ་འགྲོ་དགོས་ཡོང་བ་ཤོག་དེ་ནས། དེ་ཕ་གི་ལམ་ཁ་རུ་གཏོང་ད་དེ་གནམ་ཐང་དེ་རེད། གནམ་ཐང་གནམ་གྲུ་ཆུང་བ་ནང་དུ་འདི་མ་རེད་དེ་ལ། ལགས་སོ། གཟིགས་དང་། ཁོར་ཡུག་ཧ་ཅང་གི་སྐྱིད་པོ་ཡོད་རེད། ཚང་མ་འགའ་ཤས་ཀྱིས་ནི་མཁྱེན་གསལ་རེད། འགའ་ཤས་ནི་མ་རེད་བ། ནི་གཞིས་ཆགས་དེ་ཧང་སང་ཡང་དཔེ་ས་ཆ་སྐྱིད་པོ་ཅིག་ལ་ཞུ་ནི་གནང་རེད། ཡིན་ན། དེ་མི་མང་འགའ་ཤས་ལས་ཤག་དེ་ཆོ་ག་གོན་བྱས། དེ་ཚོ་བྱས་བྱས་གནང་བ་སྲིད་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་ངའི་བརྙན་ཐུང་བྱམས་ཐུག་བི་ལོག་ནང་ལ་ཕེབས་མཁན་གྱི་དྲ་གྲོགས་ཚང་མ་ལ་ཡིད་བསྐྱར་དུ་ནི་ཡང་འཚམས་འདྲི་ཞུ་ཡས་བྱས། དེ་རིང་ང་རང་གིས་ཁྱེད་རྣམ་པ་ལ་གཞིས་ཆགས་གསར་པ་ཅིག་བསྟན་པ་ཡིན། ཁྱེད་རྣམ་པ་ལ་སྤྲོ་པོ་ཡོད་ཤག་རེད། དེ་ནས་ད་གཡས་གཡོན་གང་ཚང་ཤིང་སྡོང་ཨེ་པལ་གི་ཤིང་སྡོང་བསྐོར་ཡོད་རེད། ཨ་ནི་ལགས་སོ། ཨ་ནི་ཁྱེད་རྣམ་པ་གིས་ང་ལ་ཧང་སང་ཡག་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་མ་འོངས་པ་ལ་ཡང་གནང་རོགས་གྱིས། ང་རང་ངོས་ནས་ག་རེ་ཟེར་གི་རེད། གཞས་དང་ཞབས་བྲོ་ལ་དགའ་བོ་ཡོད་རེད། ཨ་ནི་ཁྱེད་རྣམ་པ་ལ་ངའི་བརྙན་ཐུང་ནང་ལ་གཞས་དང་ཞབས་བྲོ་དང་དེ་འདྲ་ཞིག་གང་ཐུབ་ཅི་ཐུབ་ཀྱིས་ཁྱེད་རྣམ་པ་སྤྲོ་པོ་ཡོང་ཡ་ཆེད་དུ་ཕུལ་གི་ཡོད། ཨ་ནི་ཁྱེད་རྣམ་པ་དེ་ན་ཡང་ལ་ཁ་ལ་སྒོར་གཞས་འཁྲབ་ཡ་འདྲ་བོ་དང་དེ་ནས་ངས་དེ་འདྲ་འདྲ་བོ་ང་རང་ངོས་ནས་དེ་འདྲ་ཕུལ་གི་ཡིན། མ་འོངས་པ་ལ་བྱས་ན་ད་ལྟ་ཡིན་ན་ང་རང་གྲ་སྒྲིག་དང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་དེ་འདྲ་ཡིན་དུས་ཁྱེད་རྣམ་པ་ལ་ཨ་ནི་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་སྐད་ཆ་མང་བོ་མེད་ཐོག་ནས་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས།